གི་ང་རང་གི་སྙིང་བསྟན་ས་གི་ཚོགས་པ་འདྲ་པོ་དེ་ཡིན། ན་འདི་ནི་སྐད་ཆ་མང་པོ་བཤད་མི་ཐུབ་དོ། འོ་ཁྲག་ཤེད་ཀྱི་ན་ཚ་གི་རྐྱེན་པས་དེ་འདྲ་ཉི་མ་རེ་རེ་ཡར་ཐོག་མར་མར་ཡིན་དེ་དགོས་རེད། འོ་དེ་གི་བཤད་མི་ཐུབ་དོ་མེད་ཚེ། དེ་རིང་སང་ཉིན་ད་དུང་བྱིན་གྱི་ཆི་རེད་ཟེར་ན། ཚོགས་གཙོ་ཀོ་རི་ཡ་རྒྱ་མཚོ་གི་ཁ་ལ་ཉན་རྒྱུ་དང་ང་རང་ཚོ་ཚོགས་པ་དེ་མ་བསྡད་ཡིན་ནས་ཚང་མ་གི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་གི་ང་རང་ཚོ་ཚོགས་པ་དེ་སྲ་བརྟན་ཡོང་རྒྱུ་གི་རེ་བ་དང་གོང་འཕེལ་ཡོང་རྒྱུ་གི་རེ་བ། འོ་ང་ཚོ་ཏང་འདི་ཤི་ན་ལ་ཤི་ཐོན་པའི་གི་རྗེས་ལ་ཚོགས་པ་དེ་བརྟན་པོ་འདུག་རྒྱུ་གི་སྨོན་ལམ་དང་བཅས་ཏེ་ང་རང་ཚོའི་ཚོགས་གཙོ་ཀོ་རི་ཡ་རྒྱ་མཚོ་གི་གཙོ་བ་མ་དེ་ཚོགས་གཙོ་ག་དུས་ཡིན་ན་ཡང་དག་པ་ཅིག་གནས་དུ་འདུག་རོགས་ཟེར་ནས་སྨོན་ལམ་ཡིད་ཆེས་རེ་བ་ཚང་མ་དེ་ལ་ཡོད། ད་རིང་སང་ཉིན་འོ་རྡ་རམ་ས་ལ་སྤྱི་འཐུས་ཚུགས་འདི་འདུག་སྤྱི་འཐུས། འོ་སྤྱི་འཐུས་ཚོགས་ས་ན་ག་འདྲ་བཤད་གི་འདུག་ཉན་ཨ། དེ་ང་རང་ཚོ་ཚང་མ་གི་ཉན་དགོས་མི་ཅིག་རེད། འོ་འབྲོང་བསད་པ་མ་ཚད་སྔ་མའི་དར་ལྕོག་བཙུགས་ནས་དེ་འདྲ་ཡིན་ནས་ཁོང་ཚོ་གི་དེ་ཡོང་དུས། དེ་སྔ་ཡིན་ན་ང་རང་ཚོ་མགོ་ལྕག་ལྕག་ཡེད་ཀྱི་ཡོད་པ་ཁྱུང་པོ་རྒྱལ་མཚན་བློ་བཟང་རྡོ་རྗེ་བྲག་གི་དྲུང་ནས་ཀོ་རི་ཡ་རྒྱ་མཚོ་བྲག་གི་དྲུང་ང་རང་ཚོའི་ཚོགས་གཙོ་བྲག་གི་དྲུང་ནས་མི་སྣ་ཁ་ཤས་ཅིག་གིས་འཛམ་གླིང་གི་སྡིངས་ཆའི་ཁ་ལ་སྐད་བཏང་ནས་དེ་ནས་ཤུགས་རྒྱོབ་སྟེ་དེ་ནས་དེ་ལ་མི་མང་གི་མགོ་ཡར་བཀྱག་རྒྱུ་ཡོད་ཟེར་གྱི་རེད། ཁྱོད་རྣམ་པ་རྡོ་རྗེ་ཤུགས་ལྡན་བསྟེན་བསྡད་མོ་གི་མི་སྣ་རེད། མ་བསྟེན་མོ་གི་མི་སྣ་རེད། ཚང་མ་གཞུང་གི་མི་འདོད་ཡིན་བསྡད་ཀྱི་གི་མི་སྣ་ཡོད་ཚད་ཀྱི་མགོ་ཡར་བཀྱག་ཐུབ་རྒྱུ་དེ་དཔའ་བོ་ཁོང་རྣམ་པ་གི་བཀའ་དྲིན་རེད། འོ་དེ་ཚང་མ་ལ་ང་རང་ཚོ་ཡིན་ན་སེམས་ཤུགས་གཅིག་སྒྲིལ་གྱི་འོ་དེ་གི་ལམ་ལ་འགྲོ་རྒྱུ་དང་ཚོགས་པ་ནི་སྐད་ཆ་གཅིག་མིན་ཚེ་བཤད་མ་ཐུབ་ན། ནང་ལ་འགལ་ཟླ་གི་སྐད་ཆ་མ་བཤད། ཕྱོགས་རིས་ཀྱི་སྐད་ཆ་མ་བཤད། ཚང་མ་གི་རྡོག་རྩ་གཅིག་སྒྲིལ་གྱི་མི་མང་ཚང་མ་འོད་ཟེར་སྟོང་ལྡན་གྱི་ལམ་དུ་ཁྲིད་ཨ་ཐུབ་ལྟ་གི་རེད་མེད་ཚེ། མི་ངན་ཁ་ཤས་ཅིག་གི་རྗེས་སུ་འབྲང་རྒྱུ་དེ། ལས་ངན་བསགས་རྒྱུ་བྱ་ངན་སྤེལ་རྒྱུ་དེ་འདྲ་ཚང་མའི་གི་རྗེས་སུ་འབྲང་ན་ཡག་པོ་མི་འདུག་ད་རིང་སང་ཉིན་རྡ་རམ་ས་ལ་སྤྱི་འཐུས་དེ་ཚུགས་བསྡད་འདུག་ཚུགས་ནས་སྤྱི་འཐུས་ཀྱིས་ག་འདྲ་བཤད་བསྡད་འདུག་ང་ལྕེ་ས་པ་ཏ་པ་ཡ་ཏ་ཅ་གི་གུ་ཅེ་རེད་མི་འདུག་ཁ་ཡ་ཏ་ཆ་གི་གུ་ཆེ་རེད་འདུག་སྤྱི་འཐུས་ཚུགས་ནས་ཨ་འབྲུག་ཚང་སྒོ་ཕྱི་དེ་གི་བཀག་གི་འདུག་ཨ་འབྲུག་ཚེ་བརྟན་གྱིས་ག་འདྲ་ཟེར་གི་འདུག་ད་དུང་ཁ་བྲལ་གཏོང་དགོས་རེད་ཟེར་ནས་ཁོས་དེ་ལ་ལྗིད་ཁ་ག་དུས་ཡིན་ན་ཡོད་མ་རེད། ཁོའི་དམིགས་ཡུལ་དེ་ག་འདྲ་རེད་ཟེར་ན་སྐུ་སྒེར་ཡིག་ཚང་གཙོ་བོ་བྱེད་ལས་གཅིག་གི། དེ་གི་ནང་ལ་དགའ་ལྡན་ཕོ་བྲང་གཙོ་བོ་བྱེད་ལས་གཅིག་གི་ནི་འབྲས་སྤུངས་ཨ་ནི་གནས་ཆུང་ཟེར་ནས་མོ་དེ། དེ་གི་གི་ལྗིད་ཁ་ཅིག་ཐོག་ན་བོད་མི་མང་ལ་ཤ་ཚ་མེད་པ་སྙིང་རྗེ་མེད་པ། འོ་དེ་ནས་ཕ་ར་ང་གདུང་འདི་དེ་གི་གྲོང་ནས་དེ་རང་ལ་གཏོང་འདྲ་ཡིད་ཆེས་མེད། ངས་དྲང་པོ་བཤད་ཡིན། ཡིད་ཆེས་བརྟན་འགྲོ་ཚོད་ཅིག་མེད་ན་ད་ནི་ཧི་རིང་དེ་ན་ལ་དེ་ལ་རེ་བ་བཅོལ་ལ་འགྲོ་མ་དགོས། གནའ་སྔ་མོ་ཡིན་གྱི་ག་དེ་རེད་ཟེར་ན་ང་ཚོ་ཕ་ཡུལ་ཡིན་ན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ཕོ་ཁོང་ཁང་ཚན་རེད། དགའ་ལྡན་ཤར་རྩེ་གྲྭ་ཚང་ཕོ་ཁོང་ཁང་ཚན་ནས་འགྲོ་ཆོག་ད་རེད། དེ་ཐོབ་ཐང་ཡོད་དང་ཕ་ཚ་བུ་རྒྱུད་ཀྱི་གྲྭ་བ་བླ་རྒན་དེ་འདྲ་ཡོད་རེད། དེ་ཡིན་ན་མ་ངན་དེ་གི་གི་ལས་དོན་དེ་ག་འདྲ་ཅིག་སྒྲུབ་མི་འདུག་ག་འདྲ་ལས་མི་འདུག 1642་ལོ་ལ་ཨ་ནི་མདོ་འཛིན་གྲགས་པ་རྒྱལ་མཚན་དེ་ཕར་བསད་བཏང་མ་ཚད་ཤི་ཕོ་གི་བླ་ལ་འདྲེ་ལ་སྐྱེས་འདུག་ཟེར་ནས་འོ་གོང་ས་ལྔ་པ་ཟེར་ཡིན་ན་བློ་བཟང་རྒྱ་མཚོ་ཟེར་ཡིན། འབྲོང་བསད་བཏང་མ་ཚད་སྔ་མའི་དར་ལྕོག་བཙུགས་ནས་ས་ད་ཚོད་འཇགས་རྒྱུ་མེད་པ་མ་ཟད་ཁྲག་རྒྱུན་གྱི་ལས་ཀ་རྐྱང་པ་བྱས་ནས་ལོ་ངོ་375་ཙམ་རེད་ཡོང་རེད། ད་དུང་ལ་དེ་གི་ལས་ཀ་དེ་ཞུས་ཚར་གི་མི་འདུག་བ། ད་དུང་འོ་ཤུགས་ཆེ་རུ་གཏོང་ཨ་ཐུབ་ལྟ་གི་འདུག་བ། དེ་གི་རྗེས་འཇུག་དེ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་གསུང་དགོས་དྲན་བསྡད་ཡོད་རེད། འོ་རྒྱལ་བ་རིན་པོ་ཆེ་ཡིན་ན་ཏཱ་ལའི་ཡིན་ན་འོ་དེ་གྲོས་ལི་ཡིན་ན་དེ་དེ་ལ་ཁ་ཡ་འདུག་ཅོག་ནས་ཚང་མ་གི་དེ་ལ་རྒྱབ་སྐྱོར་འགྲོ་གི་བཟོ་དེ་ཡ་བཟོ་རྒྱུ་དེ་མི་དེ་གི་གི་བསྟོད་ར་གཏོང་རྒྱུ་རྒྱལ་བ་རིན་པོ་ཆེ་ལྷག་བསམ་རྣམ་དག་གི་བསྟོད་ར་གཏོང་བསྡད་ཡོད་མ་རེད། མི་ངན་ཁ་ཤས་ཅིག་གིས་ བོད་མི་མང་ཡོངས་རྫོགས་ཀྱི་ཁེ་ཕན་དེ་ཟ་དགོས་བསམ་བསྡད་ཡོད་རེད། ངོ་ཚ་རྒྱུ་མེད་པ། འོ་ཡ། ཨ་ནི་གྲྭ་སྐྱ་སེར་གཉིས་ཀྱི་ཁེ་ཕན་དེ། བརྟན་བཞུགས་བཅག་ན་ཨ་ཕན། འོ། ཟས་ལ་བསྡུ་ན། བརྟན་བཞུགས་བཅག་ན་ཨ་ཕན། འོ། ཟས་ལ་བསྡུ་ན་ཨ་ཕན། དཔྱ་ཁྲལ་རྒྱག་ན་ཨ་ཕན། མགོ་སྐོར་གཏོང་ན་ཨ་ཕན། ཕྱི་རྒྱལ་ལ་རང་གི་མི་མང་བཙོང་ནས། མི་མང་བཙོང་བསྡད་ས་དེ་བོད་མི་ས་ཡ་6་ཟེར་གི་ཡོད་རེད། དེ་གི་དུས་ཚོད་སློང་མོ་རྒྱག་དུས་དོལ་རྒྱལ་ཚོགས་པ་ཟེར་ནས་མ་ཕུད་གི་ཡོད་མ་རེད། དེ་ནི་སློང་མོ་གི་སློང་རྟེན་ཡིན་བསྡད་ཡོད་རེད། སློང་རྩ་བཙོང་ས་རེད། འོ་ང་ཚོ་མ་རྩ་འོས་ཆ་ལ་ཡོད་རེད། ཁྱེད་རང་ཚོ་ལ་མི་ཚེ་པ་གཅིག་གི་ས་ད་རིང་སོང་ནས་བོད་མི་མང་སུ་གཞིས་བྱེས་གཉིས་ཀྱི་མི་མང་ས་ཡ་6་གི་ཆེད་དུ་ཡིན་ཟེར་ཏེ་སློང་གི་འདུག་བ། གནའ་སྔ་མོ་སྤང་མགོ་རྡོ་བརྐོ་ས་ཡིག་དྲུག་སྐུ་རྟེན་སྤྲད་རོགས་ཟེར་ནས་སློང་མོ་དེ་འདྲ་རྒྱབ་ད། ང་ཆུང་ཆུང་གོང་ལ་འོ་དེ་ལྟ་བུ་སློང་རྟེན་བཙོང་ས་ཡིན་བསྡད་འདུག་བ། སྲིད་སྐྱོང་ཡིན་ན་འདྲ། འོ་ཏཱ་ལའི་བླ་མ་ཡིན་ན་འདྲ། འཛམ་བུ་གླིང་ལ་སློང་རྩ་བཙོང་ས་རེད། བྱམས་སྙིང་རྗེ་གི་མི་མང་དེ་སྐྱོང་ཐུབ་དགོས་བསམ་པ་གི་སྤོབས་ཙམ་ཅིག་ཁོང་ཚོ་ལ་མི་འདུག་ཟེར་ཏེ་ཟེར་གྱི་ཡིན། ད་རིང་ཡིན་ན་བོད་ཅི་རེད་ཟེར་ན་དགེ་ལུགས་ཀྱི་སྤྱི་འཐུས་གཉིས་བྱུང་པ་ཚད་མ་རེད། སྤྱི་འཐུས་མང་པོ་ཡོད་རེད། ཆོས་བརྒྱུད་ཁག་གི་སྤྱི་འཐུས་ཡོད་རེད། མིན་མིན་ཆོས་བརྒྱུད་ཁག་གི་སྤྱི་འཐུས་ནི་འགན་འཁུར་གི་མི་འདུག་ཟེར་མ་སོང་ཨ། དེ་ངས་ག་ས་ག་ལ་སྐད་ཆ་ང་ཚོགས་པ་ཡོད་ཚད་ནི་ད་ནང་དེ་རེད་མི་ཚེ་བཤད་གི་འདུག་དེ། ཚོགས་པ་ཡོད་ཚད་ལ་སྐུལ་སློང་ཅིག་གཏོང་དགོས་འདུག་མི་ཚེ་བོད་མི་མང་ངོ་མ་ཟེར་ངོ་མ་འོ་དེ་ནི། ཨོ་དགེ་ལུགས་ཚ་ཆོས་ཡིན་ན་འོ་དེ་གི་བཤད་འདི་རྒྱུ་དེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་དགེ་ལུགས་ལ་བཤད་རྒྱུ་ནོན་རེད་མི་ཚེ། དགེ་ལུགས་ཟེར་འདི་མང་གི་མི་ཡིན་རབས་བཤད་ན་འོ་བདེན་པ་རེད་མི་འདུག་བ། ཁྱོད་ཚོ་གི་གཟི་གཟུགས་དུས་དུ་དགེ་ལུགས་གི་ཆས་འདི་འདུག་ད། དུས་དུ་དགེ་ལུགས་གི་གྲྭ་བ་ནང་ཆུང་ལ་མཐོང་ཆུང་ལྟ་གི་ཡོད་རེད། ལོ་མང་པོ་ཕྱིན། ད་དུང་རུང་སྲིད་དང་མ་ཚད་སྔ་མའི་ད་ཆུ་ཆ་ཚད་ཡིན་འདོད་མི་འདུག་བ། ཁ་དང་ཁ་པོ་དབྱིན་ཇིའི་བཟོ་དང་ཁེ་ཕན་བསྟན་འགྲོ་ཚོ་ཆི་མེད་དུ་ལོ་མང་པོ་འགྲོ་རེད། ད་དུང་དེ་རིང་སོང་ནས་ཡར་གླིང་དུ་དེ་དགྲ་བོ་ངོ་མ་ཡིན་ཟེར་གི་འདུག་བ། དེ་ཡིན་ན་ཁྱོད་ཚོ་ཕྱི་རྒྱལ་ལ་འདུག་མོ་འགྲོ་དང་ག་ས་ག་ལ་དོལ་རྒྱལ་ཚོགས་པ་དེ་ང་སློང་རྩ་གི་ཁུངས་ནི་མ་ག་རུ་ཟེར་དང་མེད་འཐེན་གི་དེ་རེད། བོད་མི་མང་གི་ནང་ལ། ཨོ་སློང་མོ་རྒྱག་འོང་དུས་བོད་མི་ནང་ལ་བརྩི་གི་ཡོད་རེད། སློང་མི་དགོས་ཁེ་ཕན་མེད་རེད་འོང་དུས་མེད་པིག་ཆི་ཐུག་ཡོད་གི་འདུག་ཨ། ངོ་བོ་དེ་ཚང་མ་ཧ་གོ་གི་འདུག་ང་ཚོ་ཚང་མ་གི་ཆེད་ང་ཚོ་གཏོང་འདྲ་ཡིན་ན་འཇོན་ཐང་ཡོད་མ་རེད། ཕྱི་ལ་འགྲོ་ཐུབ་མ་རེད། སྐད་རིགས་གི་འདང་གི་ཡོད་མ་རེད། ཡོན་ཏན་གི་འདང་གི་ཡོད་མ་རེད། མི་ཚེ་འདང་མོ་ཁྱོད་རྣམ་པ་བསམ་ཤེས་བཞིན་དུ། མི་སྣ་གལ་ཆེ་བ་དྲག་གི་ངེས་པར་དུ་བསམ་བློ་གཏོང་ཐུབ་དེ་བཟོ་རོགས་ཟེར་ནས། ཨོ་རེ་བ་དང་ཡིད་ཆེས་ཡོང་འདོད་ཡོད། ཁྱེད་རྣམ་པ་ཚང་མ་ང་ཚོ་དོལ་རྒྱལ་ལྟད་མོ་བྱུང་བ་ཚད་མ་རེད། བོན་པོ་ཐིག་ལེ་གཅིག་གི་ཆོས་ལུགས་ཁག་གི་མི་མང་ཚང་མ་དེ་འོག་ལ་བསྡད་ཚད་ཡིན་བསྡད་འདུག་མི་ངན་རི་གཅིག་གི་རི་གཉིས་འཛེག་གི་ཟ་འཕྲོ་དགོས་དྲན་བསྡད་འདུག་དེ་ཚང་མ་ལྐོག་སྟོན་རྒྱུ་གི་ཆེད་དུ་ཚང་མ་གི་སྟངས་འཛིན་བཟོ་ནས་འོ་དེ་ལྟ་རྒྱུ་རེད། མི་ཚེ་མི་མང་ལ་ཁེ་ཕན་ག་རེ་ཡོད་རེད། ཕྱི་རྒྱལ་ལ་ཡུལ་གྱར་འགྲོ་པའི་གི་མི་ངན་དེ་གིས་ཟེར་གི་མི་འདུག་ཁ་བྲལ་རིང་ལུགས་དེ་གིས་ཁ་ཚོན་དེ་རིང་ག་འདྲ་སྟོན་གི་འདུག་འོ་དེ་ཚང་མ་བཙོང་རྒྱུ་ང་ཚོ་མི་མང་ཚང་མ་ཆ་ལ་བཙོང་གི་འདུག་བ། ག་འདྲ་སྟོན་སོང་། ལམ་ག་ཚད་ལས་ཡོད། འཛུགས་སྐྲུན་ཆི་འདྲ་བཟོ་ཡོད། མི་མང་ལ་ཁེ་ཕན་ཡོད་མོ་གི་ལས་ཀ་ཆི་ལས་ཡོད་ཟེར་དེ་རིང་སོང་ནས་ཁ་སྟོང་ལོ་ལི་ཡི་གི་འདུག་བ། འོ་ཁྱེད་དེ་ཟ་ཟེར་མོ་འདྲི་དེ་ཡོད་ད་ང་ལ་དེ་ཤེས་རུ་ཟེར་ད་ཨ་མེ་རི་ཀ་ནས་ཕར་ལའོ། ད་དེ་གི་འབྲས་བུ་དེ་ཚད་མ་ཡོང་དགོངས་རེད་ཨ། ཞིམ་པོ་འདུག་ན་ཟ་རྒྱུ་རེད། མངར་མོ་ཡིན་ན་ཟ་རྒྱུ་རེད། རང་གི་གཙོ་ཨ་མ་གི་ཆང་སྐྱུར་པོ་འདུག་སྐྱུར་པོ་དེ་ལོང་བསྡད་འདུག་ད་འཐུང་རྒྱུ་གི་དུས་ལ་བབས་འདུག་འོ་དེ་རེད། ཁྱོད་ཚོ་ངས་འོ་འདྲ་བཤད་དུས་ང་ཕར་འགྲོ་ད་རྒྱ་གུང་ཁྲན་ལ་མགོ་བཏགས་ཏེ་ཟེར་མ་རྫིག་པོ་ཆེ་ཡི་དུར་ཁྲོད་ནས་མི་འགྲོ་རན་རེད། འགྲོ་ན་ལ་ཆེ། ཐབས་ཤེས་སྐར་མ་གང་མེད། ཁོ་རང་ སྣ་གཅིག་བོད་མི་འཛམ་བུ་གླིང་གི་མི་གྲངས་དུང་ཕྱུར་70་ཁ་གྲངས་ཙམ་ཅིག་ཤི་ས་ནི་ང་འགྲོ་རྒྱུ་རེད་པས་ཟེར། ང་ཡར་འཐེན་མི་དགོས་ལ་མར་འཐེན་མི་དགོས། དེ་ནི་འགྲོ་ས་དེ་ང་ཁྱོད་འགྲོ་རྒྱུ་རེད། མི་མང་གི་མགོ་ལ་འོ་འདྲ་བསྐོན་བསྡད་ན་ཉིན་གཅིག་ལ་སྐྱིད་པོ་སྣ་གཅིག་ངོ་གི་མ་རེད་ཟེར་ནས། གནའ་སྔ་མོ་ཨུ་རུ་སུ་དཀའ་ངལ་ཆེ་ཡི་སྐབས་སི་ཏཱ་ལིན་གྱིས་དེ་འདྲ་བཤད་འདུག་འོ་ག་འདྲ་རེད་ཟེར་ན། ལོགས་སུ་སྐྱོད་པའི་མི་ངན་ཁ་ཤས་ཅིག་གི་བསམ་བློ་གི་རླབས་རྒྱུན་འགྲོ་ཕྱོགས་ཀྱི་སྐོར་ལ་ལམ་སྲོལ་དེ་ཇེ་སྡུག་འགྲོ་གི་ཡོད་རེད་ཟེར། ཉི་མ་གཅིག་ལ་སླེབས་དུས་ཇེ་སྡུག་དེ་ཆུ་རྒྱུན་དང་འདྲེས་ཏེ་འབྱུང་པའི་ཉི་མ་ཞིག་ཏན་ཏན་ཡོང་གི་རེད་ཟེར། དེ་མེད་རེད། ཅིག་གི་ཉི་མ་གཅིག་ཡོང་རྒྱུ་དེ་མེད་ཚེ་མེད་རེད། མི་མང་གི་རྒྱལ་ཁ་ཟིན་བསྡད་པ་འདི་མི་ངན་རེ་རེ་ནས་ནས་ཅིག་གི་ཐོག་དང་ལོ་བཅུ་ཕྲག་གཅིག་གཉིས་ཙམ་ཅིག་དེ། ཨོ། བཅུ་གཅིག་གཉིས་ཙམ་ཅིག་དེ། ལོ་བཞི་ལྔ་ལྔ་དྲུག་མེད་ཚེ་བརྟན་གི་མ་རེད། མི་ངན་གི་བསམ་ཚུལ་ཚང་མ་ལྐོག་ལྷུག་ཏུ་རྒྱལ་ཁ་ཡོངས་རྫོགས་མི་མང་ཡོངས་རྫོགས་ཀྱི་ཕྱོགས་ལ་འགྲོ་གི་རེད། ཨོ་ཆི་རེད་ཟེར་ན། ད་འཛམ་གླིང་འདི་ཆུ་ཚོད་རེད་ལ་ང་ཚོ་རེད་ཟེར། ཡིན་ན་མཐའ་གཏུག་ཏུ་བཤད་ན་ཆུ་ཚོད་རེད་ཟེར། ཆུ་ཚོད་ཟེར་རེད། གཞོན་ནུ་ཁྲི་རེད། གཞོན་ནུ་ཁྲི་གི་དུས་ཚོད་ལ་སླེབས་དུས་ང་ཚོ་གི་བདེ་སྐྱིད་དཔལ་ལ་རོལ་པའི་གི་འཚོ་བ་འོང་གི་རེད། མིང་མེད་རྗེས་མེད་རེད། འོ་དེ་གི་དྲི་མ་བྲོ་མ་དགོས་རེད། ཐོན་གི་ཞུ་ཁུག་ལ་སླེབས་དུས་བོད་མི་མང་ལ་བདེ་སྐྱིད་གི་འོ་འཚོ་བའི་དགའ་སྟོན་ལོངས་སྤྱོད་ཕུན་སུམ་ཚོགས་པ་འོང་གི་རེད་མེད་ཚེ། དེ་སྔ་ལོ་མང་པོ་གི་རིང་ལ་འདི་ད་རྙོག་དྲ་བཤད་རེས་ད་འདུག་འདི་ཡོད་རེད། ལྷག་པར་དུ་ལོ་375་གི་རིང་ལ་མི་མང་གི་མྱོང་པའི་སྡུག་བསྔལ་དེ་བཤད་ན་ཡིད་མ་ཆེས། ལུང་པ་ཚང་མ་སྤྲང་པོ་གི་གོང་ཕྱོགས་དུ་བོད་ཀྱི་འོ་བདེ་སྐྱིད་ཕུན་སུམ་ཚོགས་པའི་ས་མཐོའི་གི་རྒྱ་ཆེན་པོ་ཡོད་པའི་གི་ས་ཆ་ཚང་མ་ཕར་ཟ་ནས་སྒེར་བདག་སྤྲད་ནས་མི་ངན་དགའ་ལྡན་ཕོ་བྲང་ཡིན་ཟེར་ནས་ཟ་ཡོད་རེད། དེ་སྔ་གཅིག་རྐྱང་པ་མ་རེད། རིམ་པ་བཞིན་དུ་གཅིག་གིས་གཅིག་མི་འདོད་རེད། དེ་གཅིག་གིས་གཅིག་གླིང་བཞི་ཟེར་ནས་མོ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་གི་དུས་ཚོད་ལ་རྒྱལ་བ་ཟེར་ནས་མོ་སྐུ་ཕྲེང་14་འགྲོ་དགོས་ཀྱི་རྒྱུ་མཚན་ཧ་གོ་བ་བྱེད་ཀྱི་རེད་དེ། ཟ་ངོ་ཅན་དེ་གའི་གི་དབང་ཆ་ཧང་སོང་ཡོད་ཀྱི་གི་ཆེད་དུ་ལྟོ་ཅོ་ཆུང་བིང་རི་ཡིན་ནས་འོ་མ་ཕ་སེ་རི་ཡི་དང་འགོ་འཛུགས་ཡོད་རེད། ཁ་སང་ཐུབ་བསྟན་ཕུན་ཚོགས་གི་གསུངས་སོང་ཨ། སེ་འབྲས་དགའ་གསུམ་ཟེར་འདི་མ་དེ་བཙུགས་དགོས་ཀྱི། འོ་ས་སྐྱ་བཀའ་བརྒྱུད། འོ་རྙིང་མ་དང་ཚང་མ་ལ་གྱོང་གུན་དེ་འདྲ་ག་ས་ག་ལ་ཡ་མ་བཙུགས་དགོས་ཙ། དགེ་འདུན་སྡེ་བཙུགས་དགོས་ཀྱི་གི་དམིགས་ཡུལ་ཆེ་ལ་བསྟན་ཡོད་རེད། དགའ་ལྡན་ཕོ་བྲང་བཙུགས་ཐོན་ཚུལ་དག་ལ་སླེབས་དུས་དབུས་གཙང་གླིང་གི་འོ་འགྲན་རྩོད་བཟོ་ས་ལྟ་བུ་དང་དབུས་གཙང་གླིང་གི་གོ་གནས་རྩོད་ས། དབུས་གཙང་གླིང་གི་བོད་མི་མང་ཧང་རྩོད་བཟོ་ས་གི་དམག་མི་ལྟ་བུ་ཅིག་ཏུ་འོ་འདྲ་རེད། དེ་རེད། མི་མང་མགོ་སྐོར་བཏང་ནས་མི་ག་ཚོད་དུ་ཅིག་བསད་འདུག་འབུམ་ཕྲག་ག་ཚོད་བསད་ཚར་མ་རེད། དེ་ཚང་མ་མི་ངན་དེ་གའི་གི་འབྲས་བུ་རེད་མིན་ཚེ་ཇི་ཇི་ག་ག་ཡོད་རེད། དེ་ཚང་མ་སེམས་ཕམ་མི་དགོས་འདུག་ང་ཚོ་ཡིན་ན། ཁ་པོ་དབྱིན་ཇིའི་བཟོ་དུ་འདུག་བ་ཆུ་རེད་ད་ཅི་སྐྱིད་པོ་འདུག་ཨོ་ད་ལྗོངས་ཤིག་ནང་ལ་ལྟད་མོ་ལྟ་རྒྱུ་གི་དུས་ལ་བབ་འོང་རེད། མི་ངན་དེ་གའི་གི་ཚོགས་ལ་སླེབས་དུས་དེ་འདྲ་མེད་ཚེ་ཡིད་ཆེས་ཆེ་ཡོད་རེད། དམག་རྒྱག་རེས་ཡིན་དེ་ཡོད་རེད་ད། ཆེན་པོ་དམག་བཏང་མི་ཐུབ། དྲ་རྒྱ་གི་དུས་ཚོད་དུས་རབས་21་པ་ཟེར་ཡོང་དུས་ནང་ལ་ཕྱི་མཐུན་ཡིན་ན་ཀླད་མཐུན་ཡིན་ན་དེ་གའི་ཚོགས་རིས་ཡིན་ད་ག་འདྲ་ཡིན་གི་འདུག་ཆུ་བཞི་སྒང་དྲུག་གསར་རྙིང་གཉིས་བཟོ་ད་ག་འདྲ་རྩོད་གི་འདུག་དེ་ཚང་མ་མེད་རེད། འདི་དང་གསར་པ་བཟོ་བསམ་རྒྱུ་གི་འདུན་པ་གཏིང་ནས་སྐྱོང་དུ་འདུག་འདོད་ཡོད་རེད་ད། དེ་གི་དུས་ཚོད་དེ་མི་ངན་དེ་གི་ལ་འདང་གི་མ་རེད་ཟེར་ད། མི་ངན་དེ་གི་ཉི་མ་ནམ་མཁའི་འོད་དང་འདྲ། ཚེ་སྲོག་རྫོགས་ཁའི་མཚམས་ལ་སླེབས། སང་ཤི་གནངས་ཤི་ཚོད་དཔག་དཀའ། དགོང་དྲོ་ཤི་མེད་ཨང་ཚོད་དཔག་དཀའ་ཟེར་ནས། འོ་དེ་འདྲ་གསུང་གླེང་གི་དུས་ཚོད་ལ་ལེ་ཉིན་གི་དེ་འདྲ་ཅིག་གསུངས་ཡོད་རེད། འོ་དེ་ལྟ་བུ་འགྲོ་རན་དེ་རེད་ཚང་མ། དེ་ཡིན། དུས་ཚོད་ལ་སླེབས་དུས་ང་ཚོ་བོད་མི་མང་གི་ཆེད་ན་བོད་ཀྱི་མི་རིགས་འདི་མི་མང་དེ་བརླག་གི་མ་རེད། སོ་སོ་ལ་བདག་པོ་སྤྲད་མ་ཅིག་རེད་འོང་གི་རེད། ས་རེད་མི་ཁྱི་ལ་བདག་པོ་སྤྲད་གི་མ་རེད། ང་རང་ཚོའི་གི་ནང་ལ་ང་རང་ཚོའི་མི་མང་གི་བདག་པོ་སྤྲད་གི་རེད་ཟེར་ནས། འོ་ཡིད་ཆེས་བརྟན་པོ་ཡོད་ཟེར་གྱི་ཡིན་ད། འོ་དེ་ཚོ་ཡིན། ཁྱོད་རྣམ་པ་བཀྲ་ཤིས་བདེ་ལེགས།